Good morning. བཀྲ་ཤིས་བདེ་ལེགས། ཇུ་ལེ། བཀྲ་ཤིས་བདེ་ལེགས། Good morning. ཚང་མ་ལོ་བདེ་བོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ངའི་མིང་ལ་དཔལ་ལྡན་ར་ཇ། ཚང་མ་གི་ཕེ་བ་རིཊ་ཡུ་ཊུབ་པར། ད་ཡང་ཊུར་གྱི་སྐུ་ཞབས་ར་ས་ཆ་གཅིག་ལ་བསྡད་ཡ་མི་འདུག་ད་ཡང་དེ་རིང་ཡང་ས་ཆ་གསར་པ་ཞིག་སླེབས་བསྡད་ཡོད། ས་ཆ་དེ་མིང་ལ་མོ་རེ་ཀན་ཏི་ནི་ས་གཅིག་ལབ་ཡི་འདུག་ར། མིང་དེ་ཕྲག་དོག་འོས་འདུག་ད། ད་ཁ་སང་འདིར་སླེབས་ནས་ཉི་མ་གཉིས་འགྲོ་སོང་ར། ཨ་ནི་ཁ་སང་ང་ཚོ་ཨེལ་ཀིན་ལབ་ཡི་ས་ཆ་འདིར་སླེབས་པ། ནོར་ཐ་ཨིན་ཌི་ཡ། ད་དེང་སང་སའུ་ཕྱོགས་སླེབས་བསྡད་ས་རེད། ཨ་མི་རི་ཀ་ག་ཞིག་ཡོད། ད་ད་ལྟ་ཞོགས་ཀས་སྔ་པོ། ད་ད་གནམ་གཤིས་ག་འདྲ་ཡག་པོ་འདུག་ཨ་ནི་ཁ་སང་ད་ང་ཚོ་བི་ཟི་ཞུ་ཆགས་སོང་། ད་ངེད་ལ་བི་ཌིའོ་དེ་འགོ་མ་བཙུགས་ངེད་ལ་ང་ཚོ་བསྡད་ས་ས་ཆ་ཞིག་སྟོན་དགོས་མ་རེད། ག་འདྲ་འདུག་ཨ་ནི་འདི་ང་ཚོ་གི་བསྡད་ས། ཨ་ནི་ང་ཚོ་ཕྱི་རྒྱལ་ནང་རེད། ད་ཡང་བོད་པ་ནང་རེད་མ་བསམ་མ་ཤེས། འདི་ལ་ལྟ་ནས་ལ་ཡ་ཇོ། ད་ད་སུའི་མིང་པུལ་ལ་དེ་ཆུ་རྒྱབ་ས་ཡོད། ད་ང་ཚོ་བ་ཆེ་ཆུ་ག་ཚོད་རྒྱབ་རྒྱབ་ཡོད་རེད། ཕ་གི་རྒན་རྒྱལ་པོ་ཁ་འདོན་ཞུ་བྱས་ཏེ། རྒྱལ་པོ་ཁ་འདོན་ཞེ་དྲག་མ་བྱས་ད་ད། ཞོགས་ཀས་ཆུ་ཚོད་6་པ་ནས་ཆུ་ཚོད་3་ཙམ་ཁ་འདོན་བྱས་ཡོད་རེད། ད་རྒན་འདི་ཁ་འདོན་མང་པོ་ཞུ་ཡོད་རེད། ཉི་མ་དབང་ལུང་མང་པོ་ཞུས་ཡོད་ར། རྒན་ཁ་འདོན་ཚར་ཟེར་ད། དེ་མཆོད་རྟེན། སྒོམ་རྒྱབ་སྟེ་ཞིག་གི་སྦྱིན་བདག་ཡིན། འདུག་ས་ད་ད་འདི་ལ་ང་ཚོ་སུའི་མིང་རྒྱབ་ས། ཆུ་ཕུཊ་6་དང་8་ཡོད་ས། ས་ཆ་དཔེ་ཆེན་པོ་འདུག་ད་ད། འདི་ཚང་མ་སྦྱིན་བདག་ས་ཆ་རེད། ཝེ་ཕ་གི་ད་བ་ཕྱུགས་འདུག་དེ་རིང་བ་ཕྱུགས་འདུག་ཕ་སྐད་ཤེས་ཤི། བོང་གུ། བོང་གུ་འདུག་བ་ཕྱུགས་འདུག་ད་ད། བོང་གུ་མིང་ག་རེ་ཡིན་ན། བ་ཕྱུགས་མང་པོ་འདུག་བས། Yeah, next time, Malcolm, when you give, big bull. So next time when you give a food to them, like, yeah, so better to throw very far because they. I know, I know, but there's, I know, I know to do that, but there's a reason. If they don't see it, I mean, I can throw it like back here. They won't. They just. སྦྱིན་བདག་And so you have to get the bull. He has to be eating something, or he'll push everybody out. So This one is bull. This one, yeah, the white one. Yeah. གླང་མདོག་གླང་གོ། He's a big one. 1200. He's Colleague. ག་རེ། ཡུ་ཊུབ་པར་25་སཱལ་རྙིང་པ་ཡིན་འདུག་ཟེར། 25་སཱལ་རྙིང་པ་རེད། འུ་ཅི་འོ་དེ་རྒྱ་གར་གྱི་མ་རུ་ཏི་ཡོད་མེད་ད་ཅི། འོ་དེ་ན་ཅི་འདུག་ཨོ་བཱའི་བཱའི། ཡོག་སོ་ཁོ་ཉིན་བཱའི་བཱའི་གཏོང་ད། ཕ་ཏི་མ། བཱའི་བཱའི། ཡོང་བ་ཟ། ཡིན་རེད། ཨ་ཧ། ཏེ་རུ་དཀོན་མཆོག་གསུམ། འདི་ས་ཆ་པུ་ར་ཁོ་ཡིན་ཟེར་བ། ཡིན་ད། 25་སཱལ་ཡིན་ཟེར་ཙམ་ཐོ་ར་ཉག་སུ་མེད་རེད་ད། པུ་ར་ཡིན་ཏེ་ར། འོ་ལ་ཨེ་སི་ཨུ་སི་པུ་ར་དྲག་ཡིན། ཨ་མ་ཞིང་ཁ་འགྲོ་ཡ་ཡིན་ཟེར་ད། སི་པེ་ཤལ་མོ་ཊ་གོ་ར། ཨོ་ཡ། ཞིང་ཁ་མོ་ཊ། ཞིང་ཁ་མོ་ཊ། ང་ཡང་ཁམ་པོ་འདུག་ཁོ་ཨ་ཕ་མི་ཉན་འགྲོ། མྱང་འདས་མཆོད་རྟེན་ད་དེ། ཁ་སང་ང་ཚོ་ཉི་མ་25་འདི་ལ་གཟུངས་ཕུལ་ཡིན་པ། མཆོད་རྟེན་དེ་ག་འདྲའི་བཞེངས་ཤག་ཁ་སང་ཉི་མ་དེ་དཔེ་བི་ཟི་ཆགས་སོང་ད། ཁ་སང་ཉི་མ་དེ་ག་འདྲ་བྱུང་ཤག་ལྟ་འོ་མ་རེད། ད་མཆོད་རྟེན་གཟུངས་ཕུལ་དགོས་རེད་ད་ང་ཚོ། མྱ་ངན་མཆོད་རྟེན་ཟེར། འདི་ང་ཚོ་གི་མཆོད་རྟེན་སྦྱིན་བདག་ with all the bigger animals. But you said, remember you said tiny little one. Yeah, that's right. Yeah. ས་ཆ་ག་འདྲའི་སྐྱིད་པོ་འདུག་ད་ད། དེ་ཡང་ཤ་ནུ་གི་མཉམ་བྱས་ས་ད་རེད། ཆུ་དྲོ་རྒྱག་བྱས། ད་ང་ཚོ་ངེད་ལ་རབ་གནས་བྱས་རེད་ཤག་ཨ་ནི་འདི་རྗེས་ལ་གཟུངས་ཕུལ་རེད་ཤག་ཉི་མ་ཚ་བོ་ཞུ་འདུག་ད། ད་ནི་ར་ཇ་ཡང་ཞུ་སོ་དེ་ཤ་ད་ཆུ་ནི། པི་ཛ་པར་ཊི། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། འོ་ནི། ད་ང་ཚོ་ཕའི་ནལ་མཆོད་རྟེན་དེ། དེ་JCB སླེབས་ས་ཞིག་དེ་གི་ཡ། དེ་བཀྱག་ར་བོད་ཡིག་ཡང་བཞག་ཡ་རེད་ཤག་ར་མཆོད་རྟེན་དེ། མཆོད་རྟེན་དེ་ཕའི་ནལ་ལི་ད་ཀམ་པི་ལིཊ་ཆགས་རན་སོང་། ད་དེ་མི་སི་ཏི་རི་དེ་ཚོ་ད་ལྟ་ཌིས་ཀ་སི་ཏེས་བྱས་བསྡད་ཤག་ད་དེ་ལས་ལ་དོ་ཞུ་བཀྱག་ས་ཞིག་Братан! Nice. Successful, mission successful. མོ་ཊ་བཏང་ཡོང་དུས་འདི་སྤྲད་འོང་། Successful. ད་ག་འདྲ་རིང་མོ་ཟེར། Mission complete. ཡ་མཆོད་རྟེན་ཚང་མ་གྲུབ་སོང་། ཁོ་ཚོ་སྐོར་ར་དང་ཤོས་རྒྱབ་ཀྱིན་ཟེར་རོ། སྐོར་ར་ཞིག་སྐོར་གྱིན་ཟེར། མཆོད་རྟེན་ཚང་མ་གྲུབ་ནས་སྦྱིན་བདག་དེ་ཚོ་རེད་ད། དང་ཤོས་འགྲོ་མཁན་དེ་སྦྱིན་བདག་རེད། Oh, good. སྐོར་ར་ཡག་པོ་སྐོར་ར་རེད་ཤག་མྱང་འདས་མཆོད་རྟེན་ས་མཆོད་རྟེན། ད་སྦྱིན་བདག་ཚོ་དཔེ་དགའ་ཤག་མཆོད་རྟེན་ཡག་པོ་གྲུབ་ར། ད་སང་ཉིན་འདི་ལ་ཕི་ནི་ཤིང་བཏང་ཡ་ཞིག་ཡོད། ཀྱི་མ་དེ་བ་ལ་དེ་ཞལ་ལག་འགྲོ་བཏང་ཡ་ནི་ཕི་ནི་ཤིང་བཏང་ཡ་རེད་ཤག་འདི་འདྲ་རེད། ད་སང་ཉིན་ཐུག་གི་མ་རེད། Two, three. ये लो, मार दिया राजा ने जंप। कहाँ गया भाई? राजा धीरे धीरे आते हैं। मतलब, मैं सोचा तुम वहाँ परे निकलेगा, फिर वहीं से ऊपर निकल रहे हैं। འདི་ན་ཟུར་ཙམ་མ་ལི་ཤི་དང་རྒྱུ་ཡོད་ད་ཁོང་ཚོ་སོང་ཨ་ཡ་དང་། ད་དེ་ཡི་གང་ཡི་གང་མཐོང་ད་དེ་པུ་ར་ནི་ཆུ་ཐོན་གི་རེད། མ་ལི་ཤི་པེ་རྒྱུ་ན་ཡ་རེད་རྒྱབ་པ་ད། ཨོན་ཆེ་རེད། ལོ་ཕ་གི་རེད། ཕ་ཡིན་ཟེར་ད། ཁྱོད་དང་ནི་ཟེར་ས་ཁྱི་རྒྱ་ལོ་དེ། ཨ་དེ་དོ་དེ་དོ། དེ་བ་ཏྲ་ནི་ད། ཨ་ཧ་དེ། ད་ཡིན་ན་ཡར་མ་ལི་ཤི་དཀོན་མཆོག་གསུམ། ཨ་ཧ། འདི་མ་ཟད། དང་པོ་རེད་དོ། ཨ་ཡ། ད་ལེ་རེད་རེད་ད་དེ་ད་ལ་ད་ལེ། ད་དེ་ཀྱིའུ་ཏང་ནི་སྟར། ཨ་ཧ། ད་ལ་དཀོན་མཆོག་གསུམ། ད་ཕྱི་ལོགས་ལ་གང་རྒྱག་ཡོད་རྒྱག་འདི་ནང་དེ་ད་ཀྱིའུ་ཡོད་ས་གྲང་ཐིག་ཐིག་ད་ད་བིའུ་འདི་འདྲའི་ལྟ་འདི་ཡོད་ད། ཨ་བོ་ལ། कैसा लग रहा है यो? ཕྱི་རྒྱལ་གྱི་བྲོ་བ་དེ། ཕྱི་རྒྱལ་གྱི་བྲོ་བ་དེ་ཀྱ་ལང་ཤར་ས་རེད་ད། བྲོ་བ་དེ་ནི་བྲོ་བ་དེ་རྗེས་མ་རྒྱ་གར་ལ། རྒྱ་གར་འགྲོ་ན་དཀའ་ལས་ཁག་པོ་ཆགས་ས་རེད། ཁག་པོ་ཆགས་ས་རེད། ཀྱ་ལང་ཤར་ན་དཔེ་ས་ཡོད་ད། ཨ་ཧ། ཨ་ཧ་ཧ། མ་ལེ་ཞུ་འདུག་གི་རྐང་པ་ལག་པ་པུ་ར་ལྟ་དང་། ཆུ་ག་འདྲ་ཁོལ་ཏེ། ཨ་ཧ། ད་དེ་རྒྱབ་ཚར་སོང་ན་ཨའིས་ནང་འཛུལ་བར་ད་ཡང་། ཨའིས་བཱཐ་ལེན་བར་ཨའིས་བཱཐ། བི་ཟི་རེད་ལ་ཡིན་བི་ཟི། ད་རུམ་གཙང་མ་གཙང་རྐྱང་ཆགས་སོང་སྟེ་ང་ཚོ་གི་བསྡད་ས། ད་འགྲོ་ཡ་རེད་ཡང་ཆུ་ཚོད་2་མོ་ཊ་བཏང་འགྲོ་འོ་དོ། ནཱཤ་ཝེ་ལི་ལ་ཡི་དེ་ལ། དེ་སྒང་ལ་ཁམ་པ་འདུག་ད་ཚང་མ་གཙང་མ་ཆགས་ཚར་སོང་། བཱའི་བཱའི། ཐུགས་རྗེ་ཆེ། ཀྱེ་སྐྱིད་པོ་བྱུང་ཉི་མ་གཉིས་གསུམ།